རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ། བོད་ཕྱི་ནང་གཉིས་ཀྱི་དཔལ་ལྡན་ས་སྐྱ་པའི་དགོན་སྡེ་ཁག་གི་བསླབ་པ་སློབ་གཉེར་གྱི་གནས་སྟངས་དང་། རྒྱལ་སྤྱིའི་ཐོག་ཏུ་བོད་ཀྱི་ཆོས་རིག་ཁྱབ་སྤེལ་གནང་ཕྱོགས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། གཉིས་པ། སྒྲོལ་མ་ཕོ་བྲང་གི་གདུང་སྲས་སྐུ་བགྲེས་རཏྣ་བཛྲ་རིན་པོ་ཆེ་ཕེབས་ཡོད། རིན་པོ་ཆེ་དེ་རིང་ང་ཚོ་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དེ་ད་ཐེངས་འདི་རིན་པོ་ཆེ་ཨ་རིར་ཕེབས་དགོས་པའི་ཅིག་མཛད་འཆར་གཙོ་བོ་དེ་ཐེངས་འདི་ག་རེ་ག་རེ་བསྐྱང་གི་ཡོད་ན། ལགས་སོ། ཐོག་མར་VOA་བོད་སྐད་ཚན་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། དེ་ནས་ད་རེས་འདིར་ཡོང་དགོས་ཀྱི་དགོས་དོན་གཙོ་བོ་དེ། ང་ཚོ་ད་ཕ་གི་Upstate New York་ལ་སྐྱབས་མགོན་གོང་མ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་དབང་བཀའ་ཆོས་གནང་གི་ཡོད་རེད། དེ་བཀའ་ཆོས་ཀྱི་སྐབས་སུ་ཉིན་གུང་རྒྱབ་ལ་ཡང་བསྐྱར་ཅིག་བཟོ་འདྲ་བོ་ཅིག་བྱེད་ཡ་ཆེད་དུ་གཙོ་བོ་དེའི་ཆེད་དུ་བཅར་བ་ཡིན། དེ་ག་ནང་བཞིན་སྤྱི་ཟླ་བདུན་པའི་ནང་སི་ཨེ་ཊལ་ལ་བྱང་ཨ་རིའི་ས་སྐྱ་སྨོན་ལམ་ཐེངས་གསུམ་པ་དེ་ཚོགས་ནས་གཙོ་བོ་དེ་ཚོ་གཉིས་ཆེད་དུ་བཅར་བ་ཡིན། དེ་ནས་ད་ལྟ་ཅིག་ནིའུ་ཡོག་ཏུ་ན་ད་ལྟ་ཁྲི་འཛིན་རིན་པོ་ཆེ་གིས་ཅིག་དགོན་པ་ཆེན་པོ་ཅིག་བཞེངས་ཡོད་ཟེར་གསུང་གི་འདུག་དེ་ནས་དགོན་པ་དེ་རྒྱུན་དུ་རྦད་དེ་ཅིག་བཞུགས་མཁན་སུ་སུ་ཡོད་ན། ཨ་ནི་དགོན་པ་དེ་ཅིག་ད་ཆོས་ཚོགས་ཀྱི་ངོ་བོ་རེད་པས། དགོན་པའི་ངོ་བོ་རེད་པས། ཅིག་བྱེད་སྒོ་རེད་མ་སོང་ན་ག་རེ་ག་རེ་སྤེལ་གྱི་ཡོད་རེད་དེ། ལགས་སོ། ད་འདི་སྐྱབས་མགོན་གོང་མ་ཁྲི་བྱང་རིན་པོ་ཆེ་མཆོག་གི་བྱང་ཨ་རིའི་གདན་ས་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་སྐྱབས་མགོན་གོང་མ་ཁྲི་བྱང་རིན་པོ་ཆེ་མཆོག་གིས་ཟབ་ཅིང་རྒྱ་ཆེ་བའི་གསུང་ངག་ལམ་འབྲས་དང་། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་བཀའ་ཁྲིད་གཙོ་བོར་གྱུར་པའི་བཀའ་དབང་བཀའ་ཆོས་རིགས་མང་པོ་གནང་གྲུབ་ཡོད་རེད། དེ་ནས་ང་ཚོའི་མཁན་པོ་གཅིག་དང་གྲྭ་པ་དང་དེ་འདྲའི་ཕ་གི་བཞུགས་ཡོད་རེད། ད་དེ་འདྲའི་སྤྱི་ཟླ་བདུན་པའི་ནང་སི་ཨེ་ཊལ་ད་ཕུན་ཚོགས་ཕོ་བྲང་གི་གདན་ས་གཙོ་བོ་དེ་ས་སྐྱའི་སྨོན་ལམ་ཚོགས་ཀྱི་ཡོད་པ་ཡིན་ན་ཅིག་ད་ལོའི་ས་སྐྱའི་སྨོན་ལམ་དེ་ཅིག་ཕྱོགས་གང་ནས་ཅིག་དགེ་འདུན་པ་ར་ད་བཙུན་མ་ར་དེ་ཚོ་ཕེབས་ཀྱི་ཡོད་རེད། དེ་ནས་ལོ་ལྟར་ཅིག་ལུམ་བི་ནས་ས་སྐྱའི་སྨོན་ལམ་ཆེན་མོ་ཟིག་ཚོགས་ཀྱི་ཡོད་པ་དེ་གཉིས་དང་མ་འདྲ་ཅིག་ཁྱད་པར་ར་དེ་ག་རེ་ག་རེ་ཡོད་ན། སྤྱིར་བཏང་ད་ལྟ་དེ་བྱང་ཨ་རིའི་ས་སྐྱའི་སྨོན་ལམ་ཞུ་གི་ཡོད་རེད། ད་ད་རེས་སྐབས་གསུམ་པ་འཁེལ་གྱི་ཡོད་རེད། སྐབས་དང་པོ་དེ་ནིའུ་ཡོག་གཉིས་པ་དེ་མི་ནི་ཨ་པོ་ལིས། གསུམ་པ་དེ་སི་ཨེ་ཊལ་ལ་ཚོགས་གནང་གི་ཡོད་རེད། གཙོ་བོ་སྨོན་ལམ་ཚོགས་པས་གྲ་སྒྲིག་ཞུས། དེ་ག་ནང་བཞིན་ཕུན་ཚོགས་ཕོ་བྲང་གིས་མཐུན་འགྱུར་གནང་བྱས་ནས་ཚོགས་གནང་གི་ཡོད་རེད། ཚོགས་བཅར་བ་གཙོ་བོ་བྱང་ཨ་རིའི་ཁུལ་ལ་བཞུགས་མཁན་གྱི་མཁན་པོ་བླ་སྤྲུལ་རྣམ་པ། དེ་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་མཁན་འགའ་ཤས་ཅིག་བསྡོམས་བྱས་ནས་ཚོགས་གནང་ཡ་རེད། དེ་གཙོ་ཆེ་ཤོས་ད་རེས་དབུ་བཞུགས་དེ་སྐྱབས་མགོན་གོང་མ་ཁྲི་བྱང་རིན་པོ་ཆེ་མཆོག་གིས་དབུ་བཞུགས་གནང་གི་ཡོད་རེད། ལགས་སོ། ད་དེ་ནས་རིན་པོ་ཆེ་མཆོག་མཚོན་པ་ཡིན་ན་ལོ་གཉིས་གསུམ་ཅིག་གི་ལོ་གསུམ་གྱི་གོང་དེ་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་གྱི་རྦད་དེ་ཐུགས་འགན་དེ་བཞེས། ད་ལྟ་བར་དུ་ད་ལོ་གཉིས་དང་ལྷག་ཅིག་འགྲོ་འགྲོ་ཡོད་རེད། ཅིག་ད་ལྟ་བར་དུ་ས་སྐྱའི་ཁྲི་འཛིན་གྱི་ཐུགས་འགན་བཞེས་ཚར་བའི་རྗེས་ལ་ཅིག་ད་ཕྱག་ལས་གནང་དགོས་ཡ་དང་གཟིགས་རྟོག་གནང་དགོས་ཡ་མང་པོ་ཅིག་ཡོད་པའི་ནང་གི་ཅིག་ཤུགས་སྣོན་སྐྱོན་ས་གཙོ་བོ་དེ་ག་བ་ག་བ་ཅིག་ད་ལྟ་བར་དུ་སྐྱོན་ཡོད་ན། ད་ང་ཚོ་འདི་གཙོ་བོ་ཆོས་ཕྱོགས་ཀྱི་གོ་གནས་གཅིག་དང་ཆོས་ཕྱོགས་ཀྱི་ལས་འགན་བྱེད་ཡ་ཅིག་ཡིན་དུས། གཙོ་བོ་ད་ཆོས་ཕྱོགས་རང་གི་ཐོག་ལ་དོ་སྣང་སྤྲད་ཡ་དང་དེའི་ཐོག་ལ་ཤུགས་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་དབང་ཆོས་འདོན་ཡ་དང་། ལུང་འདོན་ཡ་དང་དགོན་པ་ཁག་ལ་ཕར་བཅར་ནས་ཆོས་འབྲེལ་ཞུ་ཡ་དང་མི་མང་ལ་ཆོས་འབྲེལ་ཞུ་ཡ་དང་། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་སློབ་གསོ་རྒྱག་ཡ་མཚོན་པའི་དེ་འདྲའི་གི་བྱ་བ་བྱས་དང་བྱེད་བཞིན་པ་ཆགས། ད་དེ་ནས་ཅིག་ཁྲི་འཛིན་གྱི་ཐུགས་འགན་མ་བཞེས་གོང་དང་། ཁྲི་འཛིན་གྱི་ཐུགས་འགན་བཞེས་ཚར་བའི་རྗེས་ལ་ཅིག་སྔོན་ཆད་འདི་འདྲ་ད་ཡིན་གྱི་རེད་བསམ་མ་སོང་བསམ་སོང་། འདི་འདྲ་རྦད་དེ་ཅིག་ཉམས་མྱོང་གསར་བ་འདི་འདྲ་མང་པོ་ཅིག་བསགས་ཡོད་ཀྱི་རེད་བསམ་གི། དེ་ཚོའི་ནང་གི་ཅིག་དཔེ་མཚོན་ཁག་ཅིག་ཅིག་གསུངས་པ་ཡིན་ན་ཅིག་ད་ལྟ་བར་དུ་ཅིག་ཁྲི་འཛིན་གྱི་ཐུགས་འགན་བཞེས་པའི་ཅིག་སྔོན་ཆད་ཅིག་མྱོང་ཚོར་མ་བྱུང་བའི་ཅིག་ཉམས་མྱོང་གསར་བ་དེ་ཚོ་ག་འདྲ་ག་འདྲ་ག་རེ་ག་རེ་ཅིག་བྱུང་སོང་། རྩ་བའི་ཆ་ནས་ད་ང་ཚོ་འཁོན་གྱི་རིགས་སུ་སྐྱེས་པ་ཙམ་གྱིས་ཆོས་ཕྱོགས་ཀྱི་བྱ་བ་བྱེད་ཡ་དང་ཆོས་ཕྱོགས་ཀྱི་ཐོག་ནས་འགན་ཆེན་པོ་ཅིག་ཡོད་པ་ཆགས་བསྡད་ཡོད། དེ་ཡིན་དུས་ རྩ་བའི་ཆ་ནས་དབང་ལུང་འདོན་ཡ་དང་། དེ་ནས་ཁྲིད་འདོན་ཡ་དང་། དེ་ག་ནང་བཞིན་ཚོགས་པ་ཚོགས་ཡ་དེ་ཚོ་གཅིག་པ་རེད། ད་ཡིན་ན་མི་འདྲ་བའི་ཁྱད་པར་གང་ཞིག་འདུག་ཞུས་པ་ཡིན་ན། ད་ཁྲིད་པའི་མིང་ཡོད་པ་ཡིན་དུས། ད་ཆོས་ལུགས་གཅིག་གི་ངོ་བོ་མཚོན་ནས་ཕར་གཙོ་བོ་ད་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ལ་ད་རེས་ཉེ་ཆར་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གནང་དུས་སྐུ་མདུན་གྱིས་བཀའ་དྲིན་བྱས་ནས་རྡོ་རྗེ་སློབ་དཔོན་བྱེད་དགོས་རེད་བཀའ་གནང་བ་ནང་བཞིན་ཕར་བཅར། རྡོ་རྗེ་སློབ་དཔོན་ཞུས་ཏེ་དེ་ཚོ་གྲས་ད་ཉམས་མྱོང་གསར་པ་སྔོན་མ་བྱས་མ་མྱོང་ཉམས་མྱོང་གསར་པ་གཅིག་དང་ནི་སྐལ་བ་བཟང་པོ་བྱུང་སོང་ཞུ་ཡ་ཡིན། ད་དེ་ནས་ཅིག་ཁྲི་འཛིན་རིན་པོ་ཆེ་དེང་སང་ཅིག་དཀར་སྐྱོང་ཡིན་པ་རེད། དཀར་སྐྱོང་རེད་པས་དེ། ང་དམིགས་བསལ་དཀར་སྐྱོང་མེད། ཡིན་ན་ད་ལྟ་ས་ག་ཟླ་བ་ལ་དཀར་སྐྱོང་བྱེད་ཀྱི་ཡོད། ལགས་སོ་ལགས་སོ། ད་དེ་ནས་རིན་པོ་ཆེ་ད་ཁྲི་འཛིན་ས་སྐྱའི་ཁྲི་ལ་ཕེབས་ཚར་བའི་རྗེས་ལ་ཅིག་ད་ང་ཚོ་ག་ས་ག་བ་ཕེབས་ཀྱི་རྟག་པར་ང་ཚོ་རྦད་དེ་ངོ་དེབ་ཡིན་ན་རེད། དེ་འདྲ་རྦད་དེ་ཅིག་དྲ་ལམ་ནས་མཇལ་གི་འདུག་དེ་ནས་ལྷག་པར་དུ་ད་ཅིག་སིང་ག་པོར། ཐའེ་ཝན། རྒྱ་མི་རིགས་ཀྱི་རིག་གཞུང་དར་ས་དང་རྒྱ་ནག་གི་རྒྱ་ཡིག་རྒྱ་སྐད་དར་ས་འདི་ཚོ་རིན་པོ་ཆེ་ཕེབས་བྱས་དེ་ཅིག་རེད། ཅིག་དད་ལྡན་མང་ཚོགས་དམིགས་བསལ་མ་འདྲ་བ་ཅིག་རྣམ་འགྱུར་འདྲ་དེ་རྦད་དེ་པར་འདྲ་དེ་འདྲ་ནང་ཐོན་ཡོང་གི་འདུག་དེ་ཚོ་ཅིག་རིན་པོ་ཆེ་གིས་རྒྱ་སྐད་ནས་གསུང་ཆོས་གནང་ཐུབ་ཀྱི་ཡོད་པ་དེའི་རྐྱེན་གྱིས་རེད་པས། ཡང་ཅིག་བོད་པ་དང་བོད་པ་ལས་ལྷག་གི་རྦད་དེ་ཅིག་ཁོང་ཚོ་ཆོས་དད་ཆེན་པོ་དེ་དེ་ཚོ་ཅིག་མ་འདྲ་བའི་ཁྱད་པར་ག་རེ་ག་རེ་གཟིགས་འདུག་རྩ་བའི་ཆ་ནས་སིང་ག་པུར། མ་ལེ་ཤི་ཡ། ཐའེ་ཝན། ཧོང་ཀོང་། རྒྱ་ནག་རྒྱ་རིགས་དེ་ཚོ་གི་རྒྱབ་ལྗོངས་དེ་ནང་པའི་ལྟ་གྲུབ་ཤུགས་ཆེན་པོ་ཡོད་མཁན། ནང་པའི་ཆོས་ལ་དད་པ་དང་ཡིད་ཆེས་ཆེན་པོ་ཡོད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་ནང་པའི་ཆོས་ལ་དད་པ་ཡོད་པའི་ཐོག་ནས་ཆོས་སྦྱང་ག་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་ལྷག་པར་དུ་རྒྱ་མིའི་སྐད་ཐོག་ནས་ཆོས་བཤད་པ་ཡིན་ན་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ་ཞིག་ཁོང་ཚོའི་རྒྱུད་ལ་སླེབས་ཐུབ་པ་ཡོང་། སྤྱིར་བཏང་ང་རང་ད་རྒྱ་མིའི་སྐད་ཡག་པོ་ཤེས་ཀྱི་མེད། ཉུང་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 མ་ཤེས་ཀྱི་མེད། ཅིག་ད་རྒྱ་རིགས་ར་དེ་ཚོ་ཅིག་ད་བོད་པའི་བླ་མ་མང་པོ་ཆོས་གསུང་ཡོང་བའི་སྐབས་དེ་རིག་པའི་རྗེས་འབྲང་དང་དད་པའི་རྗེས་འབྲང་ཟེར་དེ་འདྲ་མང་པོ་ཅིག་དབྱེ་བ་ཕྱེ་ཡོང་གི་འདུག་ཅིག་ད་ཁྲི་འཛིན་རིན་པོ་ཆེ་ཅིག་མང་དུ་གཟིགས་ཡོང་དུས་ཅིག་རྒྱ་དང་ད་སིང་ག་པོར་དང་དེ་ཚོ་ཅིག་འདི་ཚོ་སྤྲད་འདི་ཅིག་དད་པ་དེ་ཅིག་རིག་པའི་རྗེས་འབྲང་བ་ཚོ་ར་དེ་འདྲ་གི་དད་པ་ཅིག་དང་ནུབ་ཕྱོགས་པ་དང་དེ་འདྲ་གི་ཅིག་བསམ་བློ་བཏང་སྟངས་ཅིག་རེད་འདུག་གས། ཡང་ཅིག་དད་པ་རང་གི་རྦད་དེ་ཅིག་སྲོལ་རྒྱུན་གི་རྦད་དེ་ལམ་སྲོལ་དེ་ཐོག་ནས་རེད་འདུག་སྤྱིར་བཏང་བྱས་པ་ཡིན་ན་ད་སྲོལ་རྒྱུན་གྱི་ལམ་སྲོལ་དེའི་ཐོག་ནས་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་རྩ་བའི་དད་པའི་ཐོག་ནས། ཡིན་ན་ད་དེའི་ཐོག་ལ་ཁ་ཤས་ཡང་མི་འདྲ་བ་རྣམ་དཔྱོད་ཀྱི་རྩལ་བཏོན་བྱས་ནས་ཆོས་ལ་དད་པ་དང་དོ་སྣང་བྱེད་མཁན་ཡང་ཡོང་གི་ཡོད་རེད། ད་དེ་ནས་ཉེ་ཆར་ཟླ་བ་ཁ་ཤས་ཅིག་གི་གོང་དེ་ཁྲི་འཛིན་རིན་པོ་ཆེ་སོག་ཡུལ་ཕེབས་སོང་། སོག་ཡུལ་ཕེབས་ནས་སོག་པོ་གི་ཅིག་སློབ་གྲྭ་ཆེན་མོ་རྒྱལ་སྤྱིའི་ཚོགས་ཆེན་ཅིག་ག་ཕེབས་སོང་། ཚོགས་ཆེན་དེ་ག་རེ་གི་ཚོགས་ཆེན་རེད། ལགས། ཁ་སང་སྤྱི་ཟླ་5་པའི་ཚེས་30་ཉིན་ཕ་གི་སོག་པོ་ལ་ཆོས་རྒྱལ་འཕགས་པ་གི་སོག་ཡིག་བརྩམས་གནང་ནས་ལོ་ངོ་750་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་ལ་ཚོགས་འདུ་ཚོགས་སོང་། དེ་ལ་བཅར་བ་ཡིན། འགྲོ་མགོན་ཆོས་རྒྱལ་འཕགས་པ་སོག་ཡུལ་དེ་གསར་གཏོད་བྱས་ཡོད་དེ་ཚོ་ཅིག་ད་ལྟ་སོག་ཡུལ་ནང་བཀོལ་སྤྱོད་གཏང་གི་ཡོད་རེད། ད་ཡང་སོག་པོ་གི་དཔེ་ཡིག་གཟུགས་དེ་འགྱུར་བ་ཕྱིན་རྗེས་ད་དབྱིན་ཇི་གི་ཡིག་གཟུགས་དེ་བཀོལ་སྤྱོད་གཏང་གི་འདུག་ཅིག་ཁོ་རང་ཚོ་ད་ལྟ་བར་དུ་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པའི་སོག་ཡུལ་ཡི་གེ་གསར་གཏོད་བྱས་པ་དེ་ཚོ་ལ་ཅིག་དགའ་ཚོར་ཟིན་ན་རེད། དེ་ཚོ་དཔེ་དེ་ལོ་རྒྱུས་རེད། དེ་ཚོ་དྲན་གསོ་ག་འདྲ་ག་འདྲ་གནང་གི་འདུག་སྤྱིར་བཏང་མི་མང་གིས་དུས་རྒྱུན་བེད་སྤྱོད་བཏང་ཡ་དེ་ད་ལྟ་སོག་ཡིག་འདི་ཆགས་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་ད་སོག་པོའི་མཁས་དབང་དེ་འདྲས་ཀྱིས་དེ་ཚོའི་ཐོག་ལ་སློབ་སྦྱོང་བྱས། དེ་ཚོའི་ཐོག་ལ་ཤེས་མཁན་ཡང་གང་ལ་གང་འཚམ་ཅིག་ཡོད་པ་ཡིན་ས་རེད། དེ་ནས་སྤྱིར་བཏང་ཆོས་རྒྱལ་འཕགས་པ་དེ་མཚན་སྙན་གྲགས་ཆེན་པོ། སོག་པོའི་མཁས་དབང་ཚང་མ་ལོག་གིས་ཆོས་རྒྱལ་འཕགས་པ་གི་མཚན་གོ་མྱོང་བ་ཐོས་མྱོང་བ། ཆོས་རྒྱལ་འཕགས་པ་གི་སྐོར་ཤེས་ཐུབ་མཁན་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་ད་ཅིག་སོག་ཡིག་འགྲོ་མགོན་ཆོས་རྒྱལ་འཕགས་པའི་སོག་ཡིག་གསར་གཏོད་མཛད་པའི་དེ་ཚོའི་ནང་ན་ཅིག་ད་བཀའ་འགྱུར་བསྟན་འགྱུར་ཡིན་ན་རེད། སོག་སྐད་ལ་དེ་འདྲ་ཅིག་ག་རེ་ག་རེ་ཡོད་མེད་དང་། སོག་པོའི་ཡི་གེ་དེ་ནང་ཅིག་དེ་ཚོ་ཅིག་ད་ལྟ་ཅིག་ད་སོག་ཡུལ་གི་ཅིག་རྒྱལ་སར་དེ་དཔེ་མཛོད་ར་དེ་ད་ག་རེ་ག་རེ་ཡོད་མེད་དེ་འདྲ་ཅིག་གཟིགས་ཡོད་གཟིགས་རྒྱུ་བྱུང་བས། ད་དེ་ཚོ་ཞིབ་ཚགས་དམིགས་བསལ་ཞུ་ཡ་མེད་ན་ཡང་སྤྱིར་བཏང་སོག་ཡིག་འདིའི་ཐོག་ནས་ཡིག་ཆ་མང་པོ་ཡིག་ཆ་རྙིང་པ་མང་པོ་ཅིག་ཡོད་པ་ཡིན་ས་རེད། ད་དེ་ནས་སྤྱིར་བཏང་ད་བོད་པའི་བླ་མ་ཚོ་དང་ཆེན་པོ་ཧོར་དེ་འབྲེལ་བ་བྱུང་སྟངས་དེ་ས་སྐྱ་པཎྜི་ཏ་གི་སྐབས་ནས་ཡོང་བ་རེད། ད་སྐབས་དེ་དུས་སེ་ཆེན་ཧན་གྱི་ཕོ་བྲང་གི་དུ་བ་ཡིན་ན་ཅིག་ ས་སྐྱ་པཎྜི་ཏ་འགྲོ་མགོན་ཆོས་རྒྱལ་འཕགས་པ། དེ་ནས་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པ་ཤི་ཡོད་པ་མིན་འགྲོ། ཡིན་ད་ལྟ་བར་དུ་ལོ་700་800་ཅིག་གི་འབྲེལ་བ་འདི་ད་ལྟ་ཅིག་ཁྲི་འཛིན་རིན་པོ་ཆེ་སོག་ཡུལ་ར་དེ་འདྲ་ཕེབས་དུས་སོག་པོ་ཚོ་གི་ཅིག་ལོ་རྒྱུས་ཀྱི་དེ་ཅིག་ཁོ་རང་ཚོ་གི་ཅིག་ངོས་འཛིན་འདྲ་ག་འདྲ་ག་འདྲ་གནང་གི་འདུག་སྤྱིར་བཏང་དང་པོ་སོག་པོ་དང་ས་སྐྱའི་འབྲེལ་བ་བྱུང་ཡ་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་སྐུ་དུས་ནས་བྱུང་བ་ཅིག་རེད་ཤག་ཐོག་མར་སོག་པོའི་རྒྱལ་པོ་ཧོར་གྱི་རྒྱལ་པོ་ཆེན་པོ་ཇིང་གིས་ཁཱན་གྱིས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་གདན་ཞུ་ཕུལ་བ་ཞིག་རེད་ཤག་ཡིན་ན་ད་དེ་དུས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དགུང་ན་སྨིན་པའི་རྐྱེན་གྱིས་ཕེབས་མ་ཐུབ་པ་བྱས། དེའི་རྗེས་ལ་སོག་པོའི་རྒྱལ་པོ་གོ་དན་ཁཱན་གྱིས་ཆོས་ས་པཎ་གདན་འདྲེན་ཞུས། དེ་དུས་དེ་ཆོས་རྒྱལ་འཕགས་པ་དང་ཆོས་རྒྱལ་འཕགས་པའི་སྐུ་མཆེད་མ་རྒྱ་ནག་ལ་ལྷན་རྒྱས་བྱས་ནས་ཕེབས་འདུག་དེ་དེའི་རྗེས་ལ་ད་ལྟ་ཀུབ་ལེ་ཁཱན་གྱིས་དེ་ནས་ཆོས་རྒྱལ་འཕགས་པ་ཡང་བསྐྱར་གདན་འདྲེན་ཞུས་འདུག་ཟེར་བའི་ལོ་རྒྱུས་འདུག་ད་ཐོག་མ་འདུག་སེ་བྱེད་དུས་ཅིག་ད་ས་སྐྱ་པཎྜི་ཏ་ཅིག་རྒྱ་ནག་ནས་རྦད་དེ་ཞུ་བོད་ལ་ཕེབས་མ་ཐུབ་དགོངས་པ་རྫོགས་པ་དེ་འདྲ་རེ་ཅིག་ཡིན་ས་རེད་པས། དེ་འདྲའི་སྐོར་རེད་པས། ལགས་རྗེས་ལ་ཡང་བོད་ལ་ཆིབས་བསྒྱུར་གནང་ཐུབ་ཡོད་ས་མ་རེད། གང་ཡིན་ཟེར་ན་དེང་སང་ཅིག་ཝུ་ཝེ་ཟེར་ས་དེ་བ་ཅིག་ས་སྐྱ་པཎྜི་ཏ་ག་ནས་སྐུ་གདུང་གི་མཆོད་རྟེན་རེད་ཟེར་ན། ཆོས་སྐུ་གདུང་བཞུགས་ས་གི་ཤུལ་དེ་གི་མཆོད་རྟེན་ན་མཆོད་རྟེན་ཅིག་མཇལ་ཡ་ཡོད་རེད་ཟེར་མི་མང་པོ་དེ་ཟེར་གི་འདུག་རིན་པོ་ཆེ་དེ་འདྲ་ཡང་ན་ནིང་དུ་བོད་ལ་ཕེབས་སྐབས་དེ་དེ་ཚོ་ཅིག་ཕེབས་ཡ་བྱུང་ཡོད་ན། སྤྱིར་བཏང་རྒྱ་ནག་ཝུ་ཝེ་ལ་ཆོས་རྒྱལ་ཁ་ཚ་ཆོས་རྗེ་ས་པཎ་གྱི་སྐུ་གདུང་ཞུགས་འབུལ་གནང་ཡིན་ས་རེད། ཡིན་ན་ཡང་དེ་ལ་ང་ཚོའི་གོ་སྐབས་ད་ལྟ་བྱུང་མ་སོང་། ད་དེ་ནས་ད་འགྲོ་མགོན་ཆོས་རྒྱལ་འཕགས་པ་སྐབས་དེ་དུས་རྦད་དེ་ད་སེ་ཆེན་ཧན་གྱི་ཕོ་བྲང་ནས་མར་ཕེབས་དུས་དགུང་ལོ་ཆུང་ཆུང་བྱས། ཨ་ནི་སོག་སྐད་དེ་ཚོ་ཧ་ལས་པའི་ཡག་པོ་མཁྱེན་གྱི་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་ཅིག་ཁྱོན་བསྡོམས་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཅིག་གོང་མའི་ཕོ་བྲང་རང་གི་ལོ་ག་ཚོད་བཞུགས་ཡོད་ན། ཅིག་བླ་མ་ཆོས་གསུང་བ་དེ་འདྲ་མང་པོ་གོ་ཡ་འདུག་ཅིག་ཁྱོན་བསྡོམས་ལོ་ག་ཚོད་བཞུགས་ཡོད་ན། སྤྱིར་བཏང་དེ་དུས་ད་སོག་པོ་ཟེར་ན་སྤྱིར་བཏང་བཞུགས་ས་དེ་མང་ཆེ་པེ་ཅིང་རང་ལ་བཞུགས་གནང་ཡིན་ས་རེད། དེ་དུས་སོག་པོའི་རྒྱལ་པོ་གི་རྒྱལ་ས་དེ་པེ་ཅིང་ལ་ཆགས་ཡོད་པ་ཡིན། ཧོར་གྱི་རྒྱལ་པོ་གི་རྒྱལ་ས་པེ་ཅིང་ལ་ཆགས་ཡོད་པ་ཡིན་དུས་གཙོ་བོ་བཞུགས་ས་དེ་པེ་ཅིང་ལ་ཡིན། ཡིན་ན་ད་ལྟ་རང་བཙན་ཡོད་པའི་སོག་པོའི་ལུང་པ་འདི་རང་ལ་ཕལ་ཆེར་ཞབས་ཀྱིས་བཅགས་ཡོད་ས་མ་རེད་བསམ་བསམ་འདྲ་ཞིག་འདུག་ཡིན་ན་དེ་དུས་པེ་ཅིང་དེ་ཚོ་ཡང་ཧོར་གྱི་ཁོངས་གཏོགས་བརྩིས་ནས་དེ་ལ་ཆིབས་བསྒྱུར་གནང་བྱས་དེ་ལ་སྤྱིར་བཏང་ལོ་མང་པོ་བཞུགས་ཡིན་ས་རེད། ད་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ཡང་ཅིག་སོག་ཡུལ་རང་ཅིག་བརྩམས་ཆོས་ར་དེ་འདྲ་ཡོད་མེད་དེ་འདྲ་ཅིག་སོག་ཡུལ་ར་དུ་བ་ན་རྙེད་རྒྱུ་ནི་ཡོད་ན་མེད་ན་དེ་ཚོ་སྐོར་དེ་ག་རེ་ག་རེ་ཡོད་རེད། སྤྱིར་བཏང་འགྲོ་མགོན་ཆོས་རྒྱལ་འཕགས་པ་རང་གིས་སོག་པོའི་རྒྱལ་པོ་དང་སོག་པོའི་རྒྱལ་སྲས་ཁོང་རྣམ་པ་ལ་ས་སྐྱའི་ལེགས་བཤད་ཀྱི་བཟོ་འདྲ་བོ་བསླབ་བྱ་དེ་འདྲའི་གསུང་དེང་སང་ཡང་ཆོས་རྒྱལ་འཕགས་པའི་གསུང་འབུམ་ནང་ལ་མཇལ་ཡ་ཡོད་པ་ཡིན་པ་རེད། སོག་ཡུལ་རང་ལ་ཡོད་དེ་ཡོད་ན་མེད་ན་ད་ལྟ་དེ་འདྲ་ཞུ་ཤེས་མ་སོང་། ད་དེ་ནས་ཅིག་སོག་པོ་དང་ཆེན་པོ་ཧོར་གྱི་གོང་མ་རིམ་པ་མང་པོ་ཅིག་གིས་ཅིག་ད་དཔལ་ལྡན་ས་སྐྱ་པ་རྦད་དེ་འབྲེལ་བ་བྱས་ནས་ཅིག་བཀའ་ཡིག་ར་དེ་ཕར་ཚུར་རྦད་དེ་ཕུལ་བ་དེ་འདྲ་མང་པོ་ཅིག་ད་སྔས་མ་ཕུལ་ཡོད་ཀྱི་རེད། དེ་ཚོ་སྤྲད་དེ་ཅིག་ད་ལྟ་བོད་རང་ན་ཡིན་ན་རེད། ཅིག་བཙན་བྱོལ་ཡིན་ན་དུ་བ་ཅིག་ལྷག་ཡོད་ར་དེ་འདྲ་ག་རེ་ག་རེ་ཅིག་ཡོད་ན་མེད་ན་ད་ལྟ་ལྷག་ཡོད་ན་ད། དེའི་སྐབས་ཀྱི་ཕྱག་བྲིས་རྙིང་པ་ད་ལྟ་ལྷག་ཡོད་མེད་ཏན་ཏན་ཞུ་ཤེས་མ་སོང་། ཡིན་ན་རྩ་བའི་ཆ་ནས་དེའི་སྐབས་ཀྱི་ཕྱག་བྲིས་གནང་བཞག་པ་དེ་རྗེས་ལ་ཤོག་གུ་དེ་ག་རང་མ་ཡིན་པ་སྐམ་པོ་དེ་རང་ནང་བཞུགས་ཡོད་ས་རེད། ད་དེ་འདྲའི་ལོ་ཁ་ཤས་ཅིག་གི་གོང་དེ་འདི་ཁྲི་ཆེན་མཆོག་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཉེ་འཁོར་མེ་རི་ལེན་ཌ་ཕེབས། དེ་ནས་དབང་འདྲ་དེ་འདྲ་གནང་བའི་སྐབས་དེ་སོག་པོ་མང་པོ་ཅིག་སླེབས་སོང་། དེ་ནས་ཨ་ནི་ད་འདི་ཚོ་རྦད་དེ་འདི་དབང་གི་བརྒྱུད་པ་འདི་ཚོ་རྦད་དེ་འགྲོ་མགོན་ཆོས་རྒྱལ་འཕགས་པས་ཨ་ནི་སོག་པོའི་རྒྱལ་པོ་དེ་འདྲ་གནང་བའི་དེ་འདྲ་དབང་གི་བརྒྱུད་པ་ཡིན་པས་བྱིན་རླབས་རྩ་ཆེན་པོ་ཡིན་ཟེར་དེ་འདྲ་གསུང་གི་འདུག་དེ་འདྲ་ད་རིན་པོ་ཆེ་ད་ག་དབང་འདྲ་དེ་འདྲ་གི་རྒྱུན་དེ་ཆ་ཚང་ཡོད་རེད། དེ་འདྲ་རྦད་དེ་སོག་པོ་ཚོ་རྦད་དེ་ད་ཀུབ་ལའི་ཁཱན་དང་ད་དེ་འདྲའི་སྐབས་ཀྱི་དབང་གི་བརྒྱུད་པ་རེད་ཟེར་དབང་འདྲ་ཆོས་གསུང་ཡོང་དུས་ཅིག་ཁོང་ཚོ་དམིགས་བསལ་དགའ་ཚོར་འདྲ་ཅིག་ག་འདྲ་ག་འདྲ་ཡོང་གི་འདུག་ཅིག་སྔ་མའི་ས་དཔལ་ལྡན་ས་སྐྱ་པ་དང་རྦད་དེ་ཧོར་གྱི་ཆེན་པོ་ཧོར་གྱི་འབྲེལ་བ་ཡོད་དེ་ཚོ་ཅིག་ག་ཚོད་ཤེས་ཀྱི་འདུག་སོག་པོ་དེ་ཚོ། སྤྱིར་བཏང་སོག་པོའི་ལུང་པ་དེ་བོད་དང་འདྲ་བོ་ཞིག་བོད་པ་དང་འདྲ་བོ་ཞིག་ཕ་གིར་སླེབས་པའི་སྐབས་སུ་ཕྱི་རྒྱལ་སླེབས་པའི་ཚོར་བ་ཅིག་ཕལ་ཆེར་ཡོང་གི་མི་འདུག་སོ་སོ་བོད་ལུང་པ་ཅིག་ནང་སླེབས་པའི་ཚོར་བ་འདྲ་ཅིག་མ་གཏོགས་ཕྱི་རྒྱལ་སླེབས་པའི་ཚོར་བ་དེ་ཡོང་གི་མི་འདུག་ཁོང་ཚོ་ གོམས་གཤིས་དང་ཆོས་ལུགས་དང་དེ་ནས་ཁ་ལག་དང་གང་ཅིའི་ཐོག་ནས་བོད་དང་ཆ་འདྲ་བ་བོད་དང་གཅིག་པ་ཆགས་བསྡད་ཀྱི་འདུག་དེ་ནས་ཁོང་ཚོ་ལ་ཆོས་དད་ཆེན་པོ་འདུག་དེ་ཡིན་དུས་དབང་དེ་འདྲ་དགའ་ཚོར་ཆེན་པོ་ཞིག་བྱེད་ཀྱི་འདུག་དེ་ནས་ད་དབང་འདྲ་དེ་འདྲ་ཞུ་དུས་སོག་པོ་གི་འཚང་ཁ་རྒྱག་ཡ་རེད་ཟེར་པའི་སྐད་སྒྲ་ར་ཅིག་འདུག་འཚང་ཁ་ཞེ་པོ་ཅིག་རྒྱག་གི་ཡོད་ཀྱི་རེད་པ་ད། ང་ཡོང་དུས་མི་ཚོགས་ཆེན་པོ་ཞེ་དྲག་རང་ལ་ཧ་ལས་པ་དེ་འདྲ་ཡོད་མ་རེད། དེ་ཡིན་དུས་འཚང་ཁ་སྐྱོན་རང་བྱུང་མ་སོང་། ད་དེང་སང་ཅིག་ཕྱི་སོག་ཡིན་ན་རེད། ཅིག་དེ་མིན་པའི་ཅིག་ཨུ་རུ་སུ་ཁོངས་ན་ཡོད་པའི་ཅིག་ཆེན་པོ་ཧོར་གྱི་རིགས་ཀྱི་འདི་ས་གནས་འདི་ཚོ་ཅིག་ས་སྐྱ་པའི་ཆོས་ཚོགས་ར་ཅིག་དེ་འདྲ་དགོན་པ་ཡིན་ན་དེ་འདྲ་ག་ཚོད་ཙམ་ཡོད་ད་དེང་སང་། སྤྱིར་བཏང་ད་ལྟ་སོག་པོ་རང་བཙན་ཡོད་པ་དེ་ནང་ལོགས་ལ་ས་སྐྱའི་དགོན་པ་ཆེ་ཆུང་བསྡོམས་པས་དྲུག་ཙམ་ཅིག་ཡོད་རེད། ད་དེ་ནས་ད་རིན་པོ་ཆེ་གི་ཁྲི་འཛིན་གྱི་དུས་ཡུན་དེ་ད་ཟླ་བ་ཁ་ཤས་ཅིག་ནས་རྫོགས་ཀྱི་ཡོད་མ་རེད་པས། ད་ལོ་རྗེས་མའི་སྤྱི་ཟླ་གསུམ་པའི་ནང་ཁྲི་འཛིན་གསར་པ་ཕེབས་དགོས་རེད་པས། ད་དེ་འདྲ་སོང་ཙང་ཅིག་ལོ་གསུམ་གྱི་ཉམས་མྱོང་ཕྱོགས་བསྡོམས་ར་ཅིག་བྱས་པ་ཡིན་ན་གཅིག་བཏང་ན་ད་ཅིག་ཁྲི་ཆེན་མཆོག་དང་དེ་ནས་ཕུན་ཚོགས་ཕོ་བྲང་གི་བདག་ཆེན་རིན་པོ་ཆེ་རྣམ་གཉིས་ཀྱིས་གྲོས་མཐུན་བཞག་པ་དེ་ལོ་གསུམ་རེ་གསུམ་རེ་བྱས་པ་དེ་བསྐྱར་དུ་ཡང་ལེགས་བཅོས་བྱེད་ཡ་དེ་འདྲ་ར་ཅིག་གཅིག་བཏང་ན་སྲིད་ཡོད་མདོག་ཁ་པོ་རེད། གལ་སྲིད་ཅིག་ཡོད་པ་ཡིན་ན་ཅིག་ཁྲི་འཛིན་གྱི་ལམ་ནས་ད་དུང་རྦད་དེ་ཡག་གི་གང་ཡག་ག་ཅིག་ལེགས་བཅོས་བྱེད་ཡ་དེ་ཚོ་ཅིག་ད་ཉམས་མྱོང་གི་ཐོག་ནས་ག་རེ་ག་རེ་གཟིགས་སོང་། ད་ལྟ་གོང་མ་ཁྲི་ཆེན་རྡོ་རྗེ་འཆང་41པ་ཆེན་པོ་མཆོག་དང་ཕུན་ཚོགས་ཕོ་བྲང་གི་སྐྱབས་མགོན་འཇིགས་བྲལ་རྡོ་རྗེ་འཆང་ཆེན་པོ་རྣམ་གཉིས་ཀྱི་ཐུན་མོང་གི་བཀའ་ཡིག་རིན་པོ་ཆེ་རྩ་བ་དེ་ག་རང་ལ་གཞི་བཞག་དེ་ག་རང་གི་འཐུས་ཀྱི་འདུག་བསམ་གྱི་འདུག་དེ་ག་རང་གི་འགྲིག་གི་འདུག་ད་དེ་ནས་ས་སྐྱའི་ཁྲི་འཛིན་ལམ་ལུགས་དེ་འགྱུར་བ་བཏང་ཕྱིན་ཏེ་ད་ལྟ་བར་དུ་ཅིག་ད་ངོ་དེབ་ར་སྤྱི་ཚོགས་དྲ་རྒྱ་གི་འདི་ཚོ་ཅིག་བལྟས་ན་ད་ཕོ་བྲང་གཉིས་ཆ་གི་རྦད་དེ་ཅིག་གདུང་སྲས་རྣམ་པས་ཅིག་གྲ་སྒྲིག་ཅིག་དང་སློབ་གཉེར་གནང་སྟངས་ཅིག་ད་འགན་འཁྱེར་སྟངས་དེ་དངོས་གནས་ཧ་ལས་པའི་རྦད་དེ་ད་འགན་འཁྱེར་འདུག་བསམ་བསམ་དེ་འདྲ་ང་ཚོ་ད་རྦད་དེ་བག་ཆགས་སྟེར་གི་འདུག་ད་ཅིག་རིན་པོ་ཆེ་ཁྲི་འཛིན་གྱི་ས་སྐྱའི་ཁྲི་འཛིན་གྱི་ཕྱོགས་ངོས་ནས་ཅིག་གཟིགས་པ་ཡིན་ན་ཅིག་གདུང་སྲས་ཕོ་བྲང་གཉིས་ཆ་གི་གདུང་སྲས་རྣམ་པ་ཚོ་གི་ཅིག་ད་འགན་བཞེས་ཕྱོགས་དེ་ལ་ཅིག་འགན་འཁུར་སྟངས་དེ་ཅིག་འདོད་པ་ཚིམ་པ་ཅིག་ཡོང་གི་འདུག་གས། གལ་སྲིད་ཅིག་ད་དུང་ཡང་ཅིག་ཤུགས་སྣོན་རྒྱག་དགོས་ས་ཡོད་པ་ཡིན་ན་ཕྱོགས་ག་བ་གང་ནས་གདུང་སྲས་གཞོན་པ་ཚོ་གི་ཅིག་ཤུགས་སྣོན་རྒྱག་དགོས་ཀྱི་འདུག་སྤྱིར་བཏང་ད་ལྟའི་ཆ་ལ་ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་རྣམ་པ་ཚོ་ཞེ་དྲག་གི་ཡག་པོ་དང་། ཐུགས་བསྐྱེད་ཆེན་པོ་གནང་ནས་བསྟན་པ་དང་འགྲོ་བའི་དོན་གནང་དང་གནང་བཞིན་པ་ཡག་པོ་ཡོད་ཞེ་དྲག་ཡོད། ད་དེ་ནས་ད་ལྟ་ད་ས་སྐྱའི་ཁྲི་ལ་རིམ་པས་རིམ་པས་ཅིག་ཕེབས་ཆོག་ཆོག་གི་བང་སྒྲིག་བསྡད་པ་ཅིག་ཕོ་བྲང་གཉིས་ཆ་གདུང་སྲས་ག་ཚོད་ཙམ་ཡོད་རེད། ད་ལྟ་ཕེབས་ཆོག་ཆོག་བང་སྒྲིག་བཞག་པ་གདུང་སྲས་བཞི་ཡོད། ཁོང་རྣམ་པ་ད་ལྟ་སློབ་གཉེར་གནང་བཞིན་པ་དང་གནང་ཟིན་པ་དེ་འདྲ་ཆགས་བསྡད་ཡོད། ལགས་སོ། ལགས་སོ། དེ་རིང་ང་ཚོས་ས་སྐྱའི་ཁྲི་འཛིན་42པ་མཆོག་ལ་བཅར་འདྲི་བྱས་དམིགས་བསལ་བཅར་འདྲི་ཞུ་གི་ཡོད། ང་ཚོས་འདི་ནས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བཅར་འདྲི་ཞུ་གི་ཡིན། ཨ་མེ་རི་ཀ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་། Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འབྱོར་ཡུལ་ཞེས་པ་དེ་བདམས་ནས་དེར་བརྡ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། དེ་ནི་ད་རིན་པོ་ཆེ་ད་ལྟ་གོང་དུ་ད་དཔེ་ད་ཁྲི་ལ་ཕེབས་ཆོག་ཆོག་གདུང་སྲས་རྣམ་པ་བཞི་ཡོད་གསུང་གི་འདུག་ད་རིན་པོ་ཆེ་འཕོ་འགྱུར་ཕྱིན་པ་ད་ཁྲི་འཛིན་གསར་པ་དེ་སུ་ཕེབས་ཡོད་རེད། སྤྱིར་བཏང་ད་ལྟ་ཁྲི་འཛིན་ཕེབས་ཕྱོགས་དེ་གདུང་སྲས་བགྲེས་རིམ་བྱས་ནས་ཡར་ཕེབས་ཀྱི་ཡོད་རེད། ཆ་རྐྱེན་ཚང་བའི་གདུང་སྲས་རྣམ་པ་ཚོ་བགྲེས་རིམ་བྱས་ནས་ཡར་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་རྗེས་མ་དེ་ད་ལྟ་སྐུ་གདུང་ཛྙཱ་ན་བཛྲ་རིན་པོ་ཆེ་ཡར་ཕེབས་ཡ་རེད། དེ་ནས་ད་རིན་པོ་ཆེ་གི་ཁྲི་སྟོན་དེ་ས་སྐྱའི་ཁྲི་ལ་ཕེབས་པའི་མཛད་སྒོ་ཆེ་ཤོས་དེ་ཕུ་རུ་བ་ལ་ཚོགས་སོང་། ད་དེ་ནས་ཅིག་མ་འོངས་པ་ད་ཕོ་བྲང་གཉིས་ཆ་གི་གདུང་སྲས་སུ་ས་སྐྱའི་ཁྲི་ལ་ཕེབས་པ་ཡིན་ན་ཅིག་ད་ས་སྐྱ་ཁྲི་འཛིན་གྱི་ཅིག་ལས་ཁུངས་ཟེར་བ་རེད་པས། ད་གདན་ས་དེ་ཕུ་རུ་བ་ལ་ཆགས་ཀྱི་རེད་པས། ཡང་ནིའུ་ཡོག་གི་དཔེ་ད་དགོན་པ་ཆེན་པོ་དེ་ཆགས་ཀྱི་རེད། ད་དེ་ད་ལྟ་ཅིག་ཐག་གཅོད་བྱུང་ཡོད་རེད་ཡོད་མ་རེད། སྤྱིར་བཏང་ད་ལྟ་ང་ཚོ་ཁྲི་འཛིན་གྱི་ལས་ཁུངས་དམིགས་བསལ་ཟུར་དུ་ཡོད་མ་རེད། དེ་ནས་རྗེས་མ་ཁྲི་འདོན་གནང་ས་དེ་ད་ལྟའི་ཆ་ནས་ད་ལྟ་ལམ་སང་ཞུ་ཐུབ་མི་འདུག་དེ་སྣ་ཚོགས་འདྲ་ཡོང་གི་མེད་འགྲོ། ང་འདྲ་ཡོང་གི་ཡིན་ན། ལགས་སོ། དེ་ནས་ད་ད་ལྟ་བར་དུ་ཅིག་ད་གཅིག་བཏང་ན་སྤྱི་ཚོགས་དྲ་རྒྱ་ར་དེ་འདྲ་ཅིག་མེད་པ་མ་མཐོང་བ་ཡིན་གྱི་རེད། ཅིག་མ་གོ་བ་ཡིན་གྱི་རེད། ཡིན་ན་ད་སྤྱི་ཚོགས་དྲ་རྒྱ་ར་འདི་འདྲ་རྦད་དེ་ཅིག་ཡོད། ད་པར་ཡིན་ན་གསར་འགྱུར་ན་བཏང་ཆོག་ཆོག་འདི་འདྲ་མང་པོ་ཅིག་མཐོང་ཡོང་དུས་ང་ཚོའི་མིག་ལམ་མ་ཅིག་ས་སྐྱའི་ཕོ་བྲང་གཉིས་ཆ་སྔར་ལས་ལྷག་གི་རྦད་དེ་ཅིག་ད་དཔལ་ལྡན་ས་སྐྱ་པའི་བསྟན་པ་འཛིན་སྐྱོང་དང་ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་རྦད་དེ་འཛིན་སྐྱོང་སྤེལ་གསུམ་བྱེད་པ་འདི་ལ་རྦད་དེ་ནུས་ཤུགས་རྦད་དེ་གོང་བུ་གཅིག་སྒྲིལ་དང་རྦད་དེ་ཕོ་བྲང་གཉིས་ཆ་ཧ་ལས་པའི་ཅིག་ཐུགས་མཐུན་དམ་གཙང་གི་དེ་འདྲ་རྣམ་པ་ཅིག་མཐོང་གི་འདུག་ཅིག་དེ་ལ་ཅིག་དེ་འདྲ་ཅིག་ཡིན་ན་མིན་ན་གལ་སྲིད་ཡིན་པ་ཡིན་ན་འདི་འདྲ་གི་རྦད་དེ་ཅིག་ནུས་པ་གསར་བ་ཅིག་ཐོན་དགོས་འདི་ཚོ་ག་བ་ནས་བྱུང་བ་ཡིན་ན། སྤྱིར་བཏང་ང་ཚོ་གདུང་སྲས་གཞོན་པ་ཚང་མ་ཕོ་བྲང་རྣམ་པ་གཉིས་ཀ་གི་གདུང་སྲས་གཞོན་པ་ཚང་མ་ལོ་དཀྱིལ་འཁོར་གཅིག་གི་ནང་ལོགས་ལ་བླ་མ་གཅིག་གི་སྐུ་མདུན་ནས་དབང་ཞུས་ནས་རྡོ་རྗེ་སྤུན་གྲོགས་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་དེའི་ཐོག་ནས་ང་ཚོ་ཚང་མ་ལོ་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། རྩ་བའི་ཆ་ནས་ད་ལྟ་གདུང་སྲས་རྣམ་པ་ཚོ་ཞེ་དྲག་གི་མཁྱེན་པ་རྒྱས་པ་དང་དེ་ནས་བསྟན་པ་དང་འགྲོ་བའི་དོན་ལ་མཛད་པ་བསྐྱང་དགོས་དགོངས་པའི་གི་རླབས་ཆེན་གྱི་དགོངས་པ་བཞེས་མཁན་དེ་འདྲ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་དེ་ནས་ལོ་ཁ་ཤས་ཅིག་ད་དེ་ནས་རིན་པོ་ཆེ་ད་རྒྱ་གར་བཙན་བྱོལ་སྤྱི་ཚོགས་ཡིན་ན་རེད། དེ་ནས་འབྲུག་ཡུལ་ཡིན་ན་རེད། ཅིག་བོད་ཡུལ་ད་ཅིག་བོད་ཕྱི་ལོགས་ན་བཙན་བྱོལ་སྤྱི་ཚོགས་ན་ཅིག་ས་སྐྱ་པའི་དགོན་པ་ར་དེ་འདྲ་ཅིག་ཆོས་ཚོགས་ཡིན་ན་རེད། དེ་ཅིག་རོབ་ཙམ་ཅིག་ག་ཚོད་ག་ཚོད་ཅིག་ཐད་ཀར་གཟིགས་རྟོག་བསྐྱང་དགོས་ཡིན་ན་རེད། ཡང་རྦད་དེ་ཐད་ཀར་མིན་པ་ཡིན་ན་ཅིག་ཡང་ཡང་ཕེབས་དགོས་ས་དེ་འདྲ་ག་ཚོད་ཅིག་ཡོད་ཅིག་རྒྱལ་སྤྱིའི་ཐོག་ན། སྤྱིར་བཏང་རྒྱ་གར་དང་བལ་ཡུལ་དང་ཕྱི་རྒྱལ་གཙོས་པའི་དགོན་པ་ཁག་དང་ཆོས་ཚོགས་ཁག་མང་པོ་ཡོད་ནས་མང་པོ་ཅིག་སོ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 ་རང་གི་འཛིན་སྐྱོང་དང་སོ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 ་བླ་མས་ཐད་ཀར་འཛིན་སྐྱོང་གནང་བསྡད་ཀྱི་ཡོད་རེད། ད་གྲངས་ཀ་ད་ལྟ་ལམ་སང་ཏན་ཏན་ཞུ་ཤེས་མ་སོང་། སྤྱིར་བཏང་མང་པོ་ཡོད་རེད། ད་དེ་ནས་རྒྱ་གར་ནས་ས་སྐྱ་མཐོ་སློབ་ཟེར་ད་སྔས་མ་ནས་རྦད་དེ་ཅིག་ད་སློབ་སྦྱོང་གི་ལྟེ་གནས་གཙོ་བོ་ཅིག་རེད། ད་ས་སྐྱ་མཐོ་སློབ་དེ་དེང་སང་ག་འདྲ་ག་འདྲ་ཡོང་གི་འདུག་དེ་ནས་ས་སྐྱ་མཐོ་སློབ་འགྲིམ་དགོས་དེང་སང་ཅིག་སློབ་གཉེར་གནང་མཁན་དེ་ཚོ་ག་འདྲ་ག་འདྲ་ཡོད། སྤྱིར་བཏང་རྒྱ་གར་ལ་ས་སྐྱའི་བཤད་གྲྭ་ཆེ་ཁག་ཁ་ཤས་ཅིག་ཡོད་པ་རེད། ཡིན་ན་ད་ས་སྐྱ་མཐོ་སློབ་དེ་ས་སྐྱའི་བཤད་གྲྭ་དང་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། 1972་ལོ་ལ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དང་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུ་འཛུགས་གནང་བཞག་པའི་བཤད་གྲྭ་ས་སྐྱའི་བཤད་གྲྭ་རྒྱ་གར་ལ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེང་སང་སློབ་སྦྱོང་ཡག་པོ་ཡོང་དང་ཡོང་བཞིན་པ་དེང་སང་མཁན་པོ་རྣམ་པ་གཞོན་པ་ཚོ་གིས་འགན་ལྷག་བསམ་རྣམ་དག་གི་ཐོག་ནས་བཞེས་ནས་ཤེས་ཡོན་དོན་དུ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཡིན། ད་དེ་ནས་བཙུན་དགོན་ཡང་ཆེན་པོ་ཅིག་ཡོད་ས་རེད། དེ་ནས་བཙུན་དགོན་དེ་ནང་ཅིག་བཙུན་མ་ར་དེ་ཚོ་ག་ཚོད་ག་ཚོད་ཡོད་ན་བཙུན་དགོན་དེ་ཡང་ཅིག་བསླབ་པ་སློབ་གཉེར་དེ་ཚོ་ག་འདྲ་ག་འདྲ་ཡོང་གི་འདུག་བཙུན་དགོན། སྤྱིར་བཏང་ང་ཚོ་བཙུན་དགོན་ལ་གཙོ་བོ་ཆོ་ག་ཕྱག་ལེན་གྱི་རིམ་པ་དང་དེའི་ཐོག་ལ་དེ་ནས་དཔེ་ཁྲིད་གནང་མཁན་གྱི་མཁན་པོ་བྱས་ནས་ཆོས་ཕྱོགས་ཀྱི་དོན་དག་ལ་སློབ་སྦྱོང་བྱེད་མཁན་ཡོད་རེད། དེའི་ཐོག་ལ་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ལྟར་དུ་ང་ཚོ་བཙུན་མའི་བཤད་གྲྭ་ཅིག་ཡོད་རེད། དེའི་ཐོག་ལ་སློབ་སྦྱོང་བྱེད་མཁན་མང་པོ་བྱས། ཁོང་ཚོ་ཚང་མ་དོ་སྣང་ཡག་པོ་བྱས། སློབ་སྦྱོང་ཡག་པོ་ཡོང་དང་ཡོང་བཞིན་པ་ཡིན། ད་ལོ་བོད་ཟླ་9་པའི་ནང་ལོགས་ལ་བཙུན་མ་ཚོ་ལ་ལག་འཁྱེར་དང་པོ་དེ་ ད་ལོ་འབུལ་ཡ་འདུག་བང་སྒྲིག་ནས་བཞག་ཡོད་རེད། ད་དེ་ལག་ཁྱེར་དེ་ད་ལྟ་རྡ་རམ་ས་ལ་དུ་བཙུན་མའི་དགེ་བཤེས་མ་ཟེར་དེ་འདྲ་ར་བྱེད་དུ་ཡང་ས་སྐྱའི་ཕྱོགས་ནས་ཅིག་བཙུན་མ་གི་ལག་ཁྱེར་དེ་ཅིག་ད་ཚད་ག་བ་ཅིག་མཉམ་གི་བ། དཔེར་ན་རྣམ་པ་ཚོ་ཅིག་མཁན་པོ་ཟེར་མང་པོ་ཅིག་གནང་གི་འདུག་ཡང་མཁན་མོ་ཟེར་དེ་འདྲ་རེད་བས། ཡང་དེ་ལག་ཁྱེར་དེ་ཚད་གྲངས་མ་སོང་ན་ག་ཚོད་ཟེར། སྤྱིར་བཏང་ལག་ཁྱེར་ལ་རིམ་པ་མི་འདྲ་བ་ཡོད་རེད། བཀའ་བཅུ་པ་དང་སློབ་དཔོན་དང་དེ་འདྲའི་ལོ་རིམ་པ་མི་འདྲ་བ་ཡོད་རེད། དེ་འདིའི་རྗེས་ལ་བཙུན་མ་ཚོ་མུ་མཐུད་ནས་བཤད་གྲྭ་ལ་སློབ་སྦྱོང་གནང་ནས་ག་ལེ་ག་ལེ་སློབ་དཔོན་དང་དེ་རབ་འབྱམས་པའི་ལག་ཁྱེར། མདོ་ཡི་རབ་འབྱམས་པ་དང་སྔགས་ཀྱི་རབ་འབྱམས་པའི་ལག་ཁྱེར་བཞེས་དེ་འདྲའི་རིམ་པ་བང་སྒྲིག་བཞག་ཡོད་རེད། ད་དེ་ནི་ད་ལྟ་བར་དུ་ང་ཚོ་ཅིག་བགྲོ་གླེང་མ་བྱུང་བ་ཅིག་ས་སྐྱ་ཕུན་ཚོགས་སྒྲོལ་མ་ཕོ་བྲང་གི་དཔེ་དེ་རྟག་པར་ར་ཞིག་སྤྱི་ཚོགས་ཞབས་ཕྱི་གི་སོ་ཤལ་སར་བིས་འདི་འདྲ་གི་ལས་དཔེ་དེ་ཞབས་ཕྱི་ཧ་ལས་པའི་ཞུ་གི་ཡོད་པ་གཅིག་དེ་སྨན་ཁང་ཅིག་ཡོད་པ་རེད་ཟེར་ང་ཚོ་དེ་ཟེར་གི་འདུག་སྨན་ཁང་དེ་ནང་ན་ཅིག་ནད་པ་མང་པོ་ཅིག་ག་དཔེ་དེ་གཟིགས་སྐྱོང་གནང་བྱས་དེ་འདྲ་གནང་གི་ཟེར། སྨན་ཁང་རྒྱ་ཆེ་ལོས་ཡོད། དེ་ནས་ཅིག་ད་སྨན་ཁང་གི་དཔེ་དེ་ཅིག་སྨན་སྦྱིན་འདྲ་དེ་འདྲ་བཏང་དེ་དེ་ཅིག་གཟིགས་སྐྱོང་གནང་མཁན་དེ་སུ་གནང་གི་ཡོད་རེད། ད་ལྟ་ང་ཚོ་སྨན་ཁང་དེ་གཙོ་བོ་ད་ལྟ་བདག་མོ་སྐལ་ལྡན་སྒྲོན་སྐྱིད་ལགས་ཀྱིས་གཟིགས་རྟོག་གནང་གི་ཡོད། དེ་ནས་སྨན་ཁང་འདིའི་ནང་ལོགས་ལ་ཡོང་མཁན་ང་ཚོའི་གྲྭ་བཙུན་ཙམ་མ་ཡིན་པ་ཡུལ་མི་ཉམ་ཐག་ཚོ་ལ་དེའི་ཐོག་ནས་ཕན་ཐོགས་ཆེན་པོ་ཡོང་དང་ཡོང་བཞིན་པ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྤྱིར་བཏང་སྨན་ཁང་ཆེན་པོ་ད་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ཡོད་པ་དེ་གིས་ཕན་ཐོགས་ཡག་པོ་ཡོང་གི་འདུག་དེ་སྨན་ཁང་དེ་ད་བཙུགས་ནས་ག་ཚོད་འགྲོ་གི་ཡོད། ད་ལོ་15 20ཕལ་ཆེར་འགྲོ་གི་ཡོད་ས་རེད། དེ་ནས་སྨན་ཁང་འདི་གི་རིན་པ་དེ་ཡང་གཞན་དག་ལས་གོང་ཁེ་ཡ་བྱས། སྐབས་རེ་སྐབས་རེ་སྨན་སྦྱིན་དེ་འདྲས་གནང་བྱས་མི་མང་ལ་ཕན་ཐོགས་ཡག་པོ་ཡོང་གི་འདུག་དེ་ནི་དེ་དངུལ་ཡོང་ཡ་གཙོ་བོ་དེ་ཕྱི་རྒྱལ་གྱི་རོགས་རམ་ཁག་བརྒྱུད་ནས་ཡོང་གི་ཡོད་རེད་མ་གཏོགས་སྨན་ཁང་རང་ལ་བྱུང་སོང་དེ་ཁ་བརྡབ་ཀྱི་ཡོད་མ་རེད། བྱུང་དེ་ཉུང་བ་བྱས་སོང་དེ་མང་བ་འགྲོ་གི་ཡོད་རེད། ད་ཡིན་ན་ཕྱི་རྒྱལ་གྱི་རོགས་རམ་བྱས་ནས་ཡག་པོ་འགྲོ་ཐུབ་ཀྱི་འདུག་ད་དེ་ནས་ད་དཔལ་ལྡན་ས་སྐྱ་པ་གཅིག་པོ་ཡིན་གྱི་མ་རེད། ཅིག་བོད་པའི་ད་ཆོས་བརྒྱུད་ཁག་ཚང་མ་ཐ་ན་དཔེ་དེ་བཙན་བྱོལ་སྤྱི་ཚོགས་ཡིན་ན་ཅིག་ད་བོད་ནས་གྲྭ་རྒྱུན་གསར་བ་དང་མི་གསར་བ་མ་ཡོང་ན་སྤྱི་ཚོགས་བ་དཔེ་དེ་བོད་པ་མུ་མཐུད་ནས་ཅིག་རྒྱུན་མཐུད་མ་ཐུབ་པའི་དཀའ་ངལ་སྤྱི་ཡོངས་ཀྱི་ཆ་ནས་ཅིག་འཕྲད་ཀྱི་འདུག་ཅིག་ད་ལྟ་མེད་པ་ཡིན་ན་ཅིག་མ་འོངས་པ་ཅིག་ད་གྲྭ་རྒྱུན་གྱི་དེ་འདྲ་ཅིག་དཀའ་ངལ་འཕྲད་ཡ་ར་ཅིག་དེ་འདྲ་གི་རྣམ་པ་ཡོད་མེད་ཡོད་དང་མེད། གལ་སྲིད་ཅིག་ཡོད་པ་ཡིན་ན་ད་དེ་ཚོ་ཅིག་རྒྱུན་སྐྱོང་བ་དེ་ཚོ་ཅིག་ད་ཅིག་དགོངས་པར་ག་རེ་ག་རེ་བཞེས་ཀྱི་ཡོད་ན། སྤྱིར་བཏང་ད་ལྟ་གྲྭ་རྒྱུན་ཡག་ཐག་ཆོད་ཅིག་ཡོད་རེད། ད་ཡིན་ན་མ་འོངས་པ་ལ་ག་འདྲ་ཆགས་ཀྱི་ཡོད་ན། ད་འདིའི་ཐོག་ལ་ང་ཚོ་ཐབས་ལམ་གསར་པ་ཟེར་ན་འདྲ། གཙོ་བོ་རྒྱལ་བ་རིན་པོ་ཆེ་གི་ནང་ཆོས་ངོ་སྤྲོད་དེ་མི་མང་ལ་བྱས་ན་ཡག་པོ་ཡོད་བཀའ་གནང་བ་ནང་བཞིན་ང་ཚོས་ཀྱང་མི་མང་ལ་ནང་ཆོས་ངོ་སྤྲོད་བྱས་དེའི་ཐོག་ལ་ཤུགས་སྣོན་རྒྱག་གི་ཡོད། དེ་འདྲ་ད་དེང་སང་ཅིག་བོད་ནས་ལོ་རྟག་པར་བྱས་ཅིག་གྲྭ་རྒྱུན་འདྲ་བཙུན་མའི་རྒྱུན་དེ་འདྲ་ག་ཚོད་ལོ་རེ་རེ་ཡོང་ཐུབ་ཀྱི་འདུག་ད་ཕྱིས་སུ་གྲྭ་རྒྱུན་ཡོང་མཁན་ཞེ་དྲག་དཀོན་པོ་ཆགས་བསྡད་ཤག་ད་དེ་ནས་ལོ་གཅིག་གཉིས་ཅིག་གི་གོང་དེ་རིན་པོ་ཆེ་བོད་ལ་ཕེབས་སོང་། བོད་ལ་ད་རིན་པོ་ཆེ་འཁྲུངས་ས་དེ་རྒྱ་གར་ནས་འཁྲུངས་པ་རེད། བོད་ལ་ཅིག་ཕེབས་དུས་ཅིག་ཐོག་མ་བོད་ལ་ཅིག་ཐུགས་ཚོར་འདྲ་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་ལྷག་པར་དུ་ད་གཞིས་ལུས་མི་མང་གི་དད་པ་དམ་ཚིག་གཡོ་བ་མེད་པ་དེ་ཚོ་ཅིག་གཟིགས་ཡོང་དུས་ཅིག་མྱོང་ཚོར་ག་འདྲ་འདྲ་བྱུང་སོང་། ལགས། བོད་ལ་ཐེངས་དང་པོ་འགྲོ་ཡ་དེ་2010ལོ་ལ་འགྲོ་བ་རེད། དེ་དུས་མི་མང་གིས་སེམས་ཚོར་ཤུགས་ཆེན་པོ་ཞེ་དྲག་གི་རྣམ་པ་སྟོན་གྱི་འདུག་ཉིན་མཚན་མེད་པར་ཕར་སྒུག་ནས་སེམས་ཚོར་ཤུགས་ཆེན་པོ་ཡོད་པའི་རྣམ་པ་ཆེན་པོ་བསྟན་སོང་། དེ་ནས་སྤྱིར་བཏང་ང་ཚོ་བོད་རང་ལ་བསྡད་ཡག་གི་དུས་ཡུན་རིང་པོ་ཞེ་དྲག་བྱུང་ཡོད་མ་རེད། དེ་ནས་མི་མང་དང་སྒེར་གྱི་ཐུག་ཡག་དང་སྐད་ཆ་བཤད་དམིགས་བསལ་བྱུང་ཡོད་མ་ཡིན་ན་ཡང་། མི་མང་ཁ་ཤས་ལ་ཐུག་འཕྲད་དང་དེ་ག་ནང་བཞིན་གཙོ་བོ་དཔལ་ས་སྐྱ་པའི་གདན་ས་དང་དེ་ག་ནང་བཞིན་ངོར་གཡའ་མོ་ཆོས་ལྡན་གྱི་གདན་ས་དེ་ཚོ་ལ་བཅར་ནས་ཆོས་འབྲེལ་བསྡུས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 ་བྱས་གོ་སྐབས་བྱུང་སོང་། ད་དེ་ནས་ད་ལྟ་རིན་པོ་ཆེ་ཕེབས་ས་དེ་ཚོ་གི་ཅིག་ས་སྐྱའི་དགོན་ཁག་དེ་ཚོ་གི་ཅིག་བསླབ་པ་སློབ་གཉེར་ར་དེ་ཚོ་ག་འདྲ་འདྲ་ཅིག་འདུག་དེ་ནས་ཅིག་ཕ་གིར་རྦད་དེ་ཅིག་དཔེ་ཆ་ཁྲིད་ཐུབ་མཁན་གྱི་དེ་འདྲ་མཁས་པ་ར་དེ་ཚོ་ག་ཚོད་ག་ཚོད་ཅིག་བཞུགས་འདུག་ཅིག་ང་ཚོ་ཕྱི་ལོགས་ནས་སྐད་ཆ་གོ་བ་ཡིན་ན་ད་བོད་ནང་ལོགས་ན་ཅིག་ད་ཚང་མ་ལོ་དགོན་པ་ཚང་མ་རྦད་དེ་ཅིག་དཔེ་ཆ་དངོས་གནས་སློབ་ཁྲིད་བྱེད་ཐུབ་མཁན་རྒྱ་གར་ནང་བཞིན་མི་འདུག་ཟེར་དེ་འདྲ་ཟེར་གྱི་འདུག་བོད་ནང་ག་འདྲ་ག་འདྲ་གཟིགས་སོང་རིན་པོ་ཆེ། ཅི་ད་ང་ད་ཕ་གིར་བསྡད་ཡ་དུས་ཚོད་ཞེ་དྲག་ཐུང་ཐུང་ཡིན་དུས། དེ་འདྲའི་རྒྱུས་ལོན་བྱེད་ཡག་གི་གོ་སྐབས་དམིགས་བསལ་བྱུང་མ་སོང་། དེ་ག་ནང་བཞིན་ང་ཚོ་ཕ་གི་གཙོ་བོ་ས་སྐྱ་གི་གདན་ས་རེད། དེ་ག་ནང་བཞིན་ངག་དབང་ཡབ་ཡུམ་ཆོས་ལྡན་གྱི་གདན་ས་མཚོན་པའི་གདན་ས་ཁག་དང་དགོན་པ་ཁག་ལ་ཡོད་མཁན་གྱི་མཁན་པོ་རྣམ་པ་དང་དགེ་འདུན་རྣམ་པ་དང་དམིགས་བསལ་འབྲེལ་བ་ཞུ་ཡག་ཁག་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཁ་ཐུག་ཁ་ཐུག་གནས་ཚུལ་ག་འདྲ་ཡོད་དམིགས་བསལ་གསལ་པོ་ཞུ་ཡས་མེད། དེ་ཡིན་ན་ཡང་གཞན་དག་བརྒྱུད་ནས་གོ་ཡག་དང་དྲ་ལམ་བརྒྱུད་ནས་གོ་དུས་རྩ་བའི་ཆ་ནས་ཡག་ཐག་ཆོད་འདྲ་ཅིག་ཡོད་ས་རེད་བསམ་བསམ་འདྲ་ཅིག་འདུག་ད་དེ་ནས་ཅིག་རིན་པོ་ཆེ་གིས་ད་སྐུ་ན་ཆུང་ཆུང་སྒང་ནས་ཅིག་ཡབ་ཡུམ་གྱི་དྲུང་ནས་ཅིག་བོད་བོད་བོད་ཟེར་ད་མང་པོ་ཅིག་གསན་བསྡད་ཡོད་པ། ད་ལྟ་དངོས་སུ་ཕར་ཕེབས་པ་དེ་ཉིད་ཅིག་མ་འདྲ་བའི་ཁྱད་པར་གཙོ་བོ་དེ་ད་བག་ཆགས་ར་མ་སོང་ན་ག་རེ་ག་རེ་ཐེབས་སོང་། རྩ་བའི་ཆ་ནས་བོད་ལ་དང་པོ་འགྲོ་དུས་ཅིག་དབུགས་བཏང་ཡ་དང་སོ་དཀའ་ངལ་འཕྲད་ཀྱི་རེད་བསམ་སོང་། དེ་ཡིན་ན་ཡང་ཕ་གིར་སླེབས་དུས་གཟུགས་པོ་བདེ་ཐག་ཆོད་བྱུང་སོང་། དཀའ་ངལ་འདི་གང་འཕྲད་མ་སོང་། དེ་ནས་ཕ་གིར་ལ་ཕྱིན་དུས་ཚོར་བ་དམིགས་བསལ་གྱི་ཤུགས་ཆེན་པོ་སྐྱེ་ཡ་དང་། དེ་ག་ནང་བཞིན་མཁའ་རླུང་གཙང་མ་དང་ཞེ་དྲག་སྐྱིད་པོ་བྱུང་སོང་། དེ་ནས་ཅིག་ཡང་ཅིག་གསོལ་ཚིགས་ར་དེ་འདྲ་ཅིག་མ་འཕྲོད་པ་ར་དེ་འདྲ་གི་བྱུང་ཡོད། གང་ཡང་བྱུང་མ་སོང་། ལགས་སོ། ད་དེ་ནས་ས་སྐྱ་ཕེབས་ཡོད་རེད་བ། ལགས་རེད་ལགས་རེད། དེ་ནས་ད་ས་སྐྱ་གདན་ས་དེ་ད་རྣམ་པ་ཚོ་རྦད་དེ་ད་ཁོང་དཀོན་མཆོག་རྒྱལ་པོ་ནས་ཅིག་ད་ད་ལྟ་བར་དུ་ད་ལོ་ཧ་ལམ་སྟོང་ཕྲག་གི་ལོ་རྒྱུས་ཡོད་ས་དེ་ས་སྐྱ་ཕེབས་དུས་ཅིག་རིན་པོ་ཆེ་དངོས་གནས་དམིགས་བསལ་གྱི་ཅིག་ཚོར་བ་ཅིག་ཏན་ཏན་ཡོད་རྒྱུ་རེད། དེ་དུས་རྦད་དེ་ཅིག་ད་གཞན་དང་མ་འདྲ་བའི་ཅིག་ཐུགས་ཀྱི་མྱོང་ཚོར་དེ་ག་རེ་ག་རེ་བྱུང་སོང་། སྤྱིར་བཏང་ང་ཚོ་ཕ་གིའི་ས་སྐྱ་ལ་བཅར་ཡ་དེ་དུས་ཚོད་ཐུང་ཐུང་ཞེ་དྲག་རེད། ཆུ་ཚོད་ཁ་ཤས་ཅིག་མ་གཏོགས་བསྡད་ཡ་བྱུང་ཡོད་མ་རེད། དེ་ཡིན་དུས་དེ་ཡང་དེ་ཞོགས་ཀས་སྔ་པོ་སྔ་པོ་ཕ་གིར་ཕྱིན་པ་རེད། དེ་ཡིན་དུས་ད་འདི་དང་འདི་བྱུང་སོང་ཟེར་དམིགས་བསལ་གསལ་པོ་དྲན་གྱི་མི་འདུག་ཡིན་ན་ཡང་ཕ་གིར་སླེབས་པ་ཙམ་གྱིས་བྱིན་རླབས་ཆེན་པོ་དང་ནི་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་། ད་དེ་རིན་པོ་ཆེ་ད་ལྟ་ས་སྐྱའི་ཁྲི་ལ་བཞུགས་དེ་འདྲ་བའི་དེ་མཛད་སྒོ་ཅིག་ཚོགས་ཡོད་ས་རེད། ཚོགས་ས་དེ་ས་སྐྱའི་ལྷ་ཁང་ཆེན་མོ་རེད་པས། ལགས་རེད་ལགས་རེད། ལྷ་ཁང་ཆེན་མོ་ནང་ལོགས་ལ་དེ་ནས་བཞུགས་ཁྲི་སྔོན་མ་ནས་བཞུགས་ཁྲི་རྙིང་པ་ཞིག་འདུག་དེའི་སྒང་ལ་བཞུགས་ཁྲི་འདི་སྤྱིར་བཏང་རིང་པོ་ཞེ་པོ་ཅིག་ཡོད་གསུང་གི་འདུག་རིང་པོ་ཞེ་པོ་བྱས་ཏེ་ས་སྐྱའི་ཁྲི་པ་དང་གདུང་སྲས་རྣམ་པ་ཚང་མ་བཞུགས་ཁྲི་གཅིག་སྒང་ལ་བཞུགས་ཡ་ཡོད་པ་དེ་འདྲ་གི་བཞུགས་ཁྲི་རིང་པོ་ཅིག་དེའི་སྒང་ལ་ང་དང་དེ་ནས་གུང་ཐང་རྒྱ་ནག་པ་རིན་པོ་ཆེ་ང་ཚོ་གཉིས་ཀ་དེའི་སྒང་ལ་བསྡད་ནས་ཆོས་འབྲེལ་དང་བཀའ་བསྒོ་དེ་འདྲ་བྱས་པ་ཡིན། ད་ས་སྐྱའི་ལྷ་ཁང་ཆེན་མོ་གཞན་དང་མ་འདྲ་བའི་ཁྱད་ཆོས་ཅིག་ཡོད་པ་དེ་ནི་རྦད་དེ་ད་ཀ་བ་ཆེན་པོ་དང་ཀ་བ་དེ་ཚོ་རྦད་དེ་མཛེས་ར་དེ་ཚོ་རྦད་དེ་མ་ཤི་བ་རང་འཇགས་བཞག་ཡོད་པ་དང་། དཔེ་ཆ་རྙིང་པ་བྲག་རི་བརྩིགས་པ་ནང་བཞིན་ཡོད་པ་དང་། དེ་ནས་བཀའ་ཡིག་རྙིང་པ་ཞེ་པོ་དེ་འདྲ་ཡོད་པ་རེད། དེ་ཚོ་ད་ལྟ་ཡོད་ན་མེད་ན་དེ་དཔེ་ཆ་ར་དེ་ཚོ་ཅིག་ཀ་བ་ར་དེ་ཚོ་སྔ་མ་ནང་བཞིན་བསྡད་འདུག་གས། ཅིག་རིན་པོ་ཆེ་ད་རྒྱ་གར་ནས་ཅིག་ཕེབས་དུས་དེ་ཚོ་ཅིག་འདི་ཚོ་ག་འདྲ་ཡིན་ན་བསམ་སོང་ཅིག་དེ་འདྲ་དགོངས་ཚུལ་བྱུང་བས། སྤྱིར་བཏང་ལྷ་ཁང་ཆེན་མོ་དེ་མིས་བཞེངས་ན་བཞེངས་ཐུབ་ཡ་མེད་པ་ཅིག་སྔོན་མ་ནས་འདི་གསུང་གི་ཡོད་རེད། དུས་རྒྱུན་ནས་ང་ཚོ་ཞུ་ཡ་ལ་ངོ་མཚར་སྤྲུལ་པའི་ལྷ་ཁང་ཆེན་མོ་ནས་ཞུ་གི་ཡོད་རེད། དེ་ཡིན་དུས་གཙོ་བོ་ལྷ་ཆོས་སྐྱོང་རྣམ་པ་གིས་སྤྲུལ་པ་གི་སྒོ་ནས་ལྷ་ཁང་ཆེན་པོ་དེ་བཞེངས་བཞག་པ་མ་གཏོགས་མིས་བཞེངས་དགོས་ན་ཀ་བ་ཆེན་པོ་དེ་ཚོ་འཁྱེར་ཐུབ་ཡ་མེད་པ་དང་རག་ཐུབ་ཡ་མེད་པ་དེ་འདྲ་ཞིག་གསུང་གི་ཡོད་རེད། དེ་ནི་ངོ་མཚར་སྤྲུལ་པའི་ལྷ་ཁང་ཆེན་མོ་དེ་ང་ཚོ་དང་ཀ་བ་མི་འདྲ་བ་དེ་འདྲ་མང་པོ་ཡོད་རེད། ཀ་བ་ཆེན་པོ་དང་ནི་ཀ་བ་ཡང་མིང་གཞན་དག་འདྲ་མིང་འདི་མཚན་ཡག་པ་ཡིན་མིང་ཡག་པོ་དྲན་མ་སོང་། མིང་མ་འདྲ་མ་འདྲ་བ་དེ་འདྲ་ཡོད་རེད། དེ་ག་ནང་བཞིན་ཆོས་རྩིག་འདི་ལ་འོང་ཞེ་དྲག་གི་གཟི་བརྗིད་ཆེན་པོ་ཡོད་རེད། དུས་རྒྱུན་ཟེར་སྲོལ་ལ་ལྷ་ཁང་ཆེན་མོའི་གི་ཕྱིའི་རྩིག་པ་ཞིག་པ་ཡིན་ན་ཡང་ནང་གི་ཆོས་རྩིག་དེ་ཞིག་གི་མ་རེད། པོ་ཏི་མང་པོ་བརྩིགས་བཞག་པ་རྩིག་པ་དེ་དཔེ་བརྟན་པོ་ཡོད་པ་དེ་ལམ་སང་ཞིག་ཡ་མེད་པ་དེ་འདྲ་གསུང་སྲོལ་ཡོད་རེད། དེ་ནས་89་དེ་ང་རྒྱ་གར་བྲོས་ཡོང་དུས་ལྷ་ཁང་ཆེན་མོ་མཐའ་འཁོར་གྱི་ཁང་པ་དེ་ཚོ་མང་ཆེ་བཤིག་བཤིག་བཞག་ད་ ད་དེ་ཚོ་ཅིག་ལྷ་ཁང་ཆེན་མོ་རང་རྦད་དེ་ཅིག་སྐྱོན་ཆག་ར་དགའ་རུ་བྱུང་ཡོད་བསམ་སོང་། དེ་འདྲ་འདུག་ད་དེ་ཚོ་ཚང་མ་ཉམས་གསོ་ཡག་པོ་བྱུང་འདུག་གས། མ་གཞི་ང་ཚོ་ཕ་གིར་བཅར་དུས་ཞོགས་ཀས་སྔ་པོ་སྔ་པོ་བྱས་ཉི་མ་མ་ཤར་གོང་ལ་ཕ་གིར་བཅར་རེད། དེ་ཡིན་དུས་ཕྱི་ལོགས་རྣམ་པ་ཞེ་དྲག་མཐོང་མ་སོང་། ལགས་སོ། ད་དེ་ནས་ད་ང་ཚོ་སྐར་མ་2་ཏག་ཏག་ཅིག་འདུག་སྐར་མ་2་འདི་ནང་ནི་ད་ས་སྐྱའི་ཁྲི་འཛིན་44་གི་མཚན་ཐོག་གི་བོད་ཕྱི་ནང་གི་གངས་ཅན་པ་ཡོངས་ཅིག་སོ་སོ་གི་ཅིག་ཆོས་དང་རིག་གཞུང་སོགས་གཅེས་འཛིན་བྱེད་ཆོག་ཡིན་ན་རེད། ཅིག་བོད་པ་ཚོ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཅིག་གནང་དགོས་ཡ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ཅིག་བོད་ཕྱི་ནང་གི་གངས་ཅན་པ་ཚང་མ་མཐའ་མཇུག་གི་ནི་སྐར་མ་2་གི་ནི་ཅིག་གསུང་བཤད་ཅིག་གནང་རོགས། ལགས་སོ། ང་ཚོ་ཚང་མ་ལོ་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་དུས་ང་ཚོ་ཚང་མ་ལོ་གི་རྒྱུད་ལ་བྱམས་པ་དང་སྙིང་རྗེ་ཚད་མེད་པ་ཡོད་དགོས་དེ་ཞེ་དྲག་གི་གནད་འགག་ཆེན་པོ་མཐོང་གི་འདུག་དེ་དེའི་ཐོག་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་དེ་རང་བཞིན་གྱིས་བསྟན་པ་དང་འགྲོ་བའི་དོན་ཞུ་ཡ་ལ་ཧུར་བརྩོན་སྐྱེ་ཐུབ་ཡ་དང་རང་བཞིན་གྱིས་སྙིང་སྟོབས་སྐྱེ་ཐུབ་ཡ་དང་རང་བཞིན་གྱིས་ཆོས་དང་རིག་གཞུང་རྩ་ཆེན་པོ་ཡིན་པ་དེ་སྲུང་སྐྱོབ་བྱེད་ཡ་ལ་འབད་བརྩོན་བྱེད་ཐུབ་པ་དང་རང་བཞིན་གྱིས་དེ་ནི་གཅིག་ཕན་གཅིག་གྲོགས་བྱེད་ཐུབ་པ་རང་བཞིན་གྱིས་ཕན་ཚུན་གཅིག་གིས་གཅིག་ལ་མཐུན་སྒྲིལ་བྱེད་ཐུབ་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། གང་ཡིན་ཞུས་པ་ཡིན་ན་ང་ཚོ་ཆོས་འདི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བྱེད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཟེར་དུས་ནང་པའི་ཆོས་བྱེད་མཁན་དང་ཡེ་ཤུ་ཁ་ཆེ་ཧིན་དུ་ཆོས་བྱེད་མཁན་ལ་སོགས་པ་ཆོས་སྣ་ཚོགས་བྱེད་མཁན་དང་དེ་ག་ནང་ཆོས་གང་ཡང་ཁས་མི་ལེན་མཁན་གཙོ་བོར་གྱུར་པའི་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བྱེད་ཀྱི་ཡོད་པ་ཡིན་དུས་དེ་ནི་རང་བཞིན་གྱིས་ཅིག་མི་རིགས་དང་ཆོས་ལུགས་ཀྱི་ཐོག་ནས་འཐབ་རྩོད་བྱེད་ཡ་ལ་སོགས་པ་དེ་ཚོ་རང་བཞིན་གྱིས་མེད་པ་ཆགས་ནས་ང་ཚོ་ཚང་མ་ལོ་ཞི་བདེ་ལྷིང་འཇགས་ངང་གནས་ཐུབ་པ་དང་མཐུན་སྒྲིལ་ངང་གནས་ཐུབ་པ་དེ་འདྲ་ཡོང་གི་རེད་བསམ་གྱི་ཡོད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ས་སྐྱའི་ཁྲི་འཛིན་42་པ་སྒྲོལ་མ་ཕོ་བྲང་གི་གདུང་སྲས་སྐུ་བགྲེས་པ་རཏྣ་བཛྲ་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་ཇི་ནི་ཝར་འཚོགས་བཞིན་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སྐབས་སུ་བོད་ནང་གི་འགྲོ་བ་མིའི་གནས་སྟངས་ལ་དོ་སྣང་ཡོང་ཐབས་ཀྱི་ལས་འགུལ་སྤེལ་གྱི་ཡོད་པ་དང་། བོད་མི་མང་སྤྱི་འཐུས་ལས་ཐོག་ཚེ་རིང་ལྷ་མོ་ལགས་སུ་བཅར་འདྲི་ཞུས་པ་ཞིག་བཅས་བརྗོད་གཞི་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།